ལ་ལྟ་ཡ་སོ་འགྲོ་དེ་ས་ལོན་འདི་ཚོ་ངས་ང་ཚོ་ལྟ་ན་འགྲིག་ས་དེ་གས། ད་ཁོ་ཕོ་གསར་ཕོ་གསར་རེད་ད་ཉེ། ཁོ་སྙིང་རྗེ་ཞིག་འདུག་སྤུ་དེ་ཚོ་ཐེ་གེ་ཐེ་གེ་ལ་འཛུགས་ཟེར་ཏེ། ཨ་མ་སྤང་དེ་གི་ཁང་པ་རྒྱག་ན་འགྲིག་ཤི་ད་དེར། ཨ་ལེ། གྲང་མོ་བ་ཇ་རེ་རེད་དེ། ཨ་ལེ། He says that he collects magnets from everywhere. Get one for you. Fridge magnet, yeah. ནོར་ཀི་ཧེན་ཌི་ཀྲབ་ལེ་ར། ག་རེ་ཏག་ཏག་འདུག། He's out of hands. ཚོན་མདོག་འདི་ཚོ་དཔེ་འདིར། ཡག་པོ་དེ། ཚོན་མདོག་འདི་ཚོ་འདི་ཚོ། ག་ས། ཨ་ལེ་རྒན། ཁྱེད་ཀྱི་ཉིན་མོ་འདི་ཚོ་ཅི་ལ་ཨ་ཕ་འདི་ཚོ་ལ་སྐད་ཆ་བཤད་བཅུག་ར་ང་ཚོའི་སྤུ་གུ་མེད་ཨ། ཨ་སྙིང་རྗེ། How is it bigger? ཁྱེད་ང་ཚང་པོ་མཐོང་སྟེ་ཞྭ་མོ་ཨེ་འདྲ་གྱོན་གྱི་ཡོད་ཡ། ཨ་ལེ་ཀའུ་བོའི་ཞྭ་མོ་རེད། སྙིང་རྗེ་པོ་འདུག། Maybe I can give this to Mr. Fontaine. Mr. Fontaine ལ་དཀར་ཡོད་མ་རེད། When he goes to school, he rides his bike. ཨ་ལེ། བའིག་ལ་རེད། བའིག་ལ་ཞིག། What is this country? གོ་འདུག་སྐོ། ཨ་ལེ། པང་གདན་ག་ཚོད་འདུག། པང་གདན་གོང་གསུམ་འདུག། 1500། 1000, 1300, 1500. ཨ་ལེ། 1000 के नीचे नहीं है। 19 वाला, 19. 1000 के नीचे नहीं है। 1000 གི་འདི་འདུག་ཚོན་མདོག་འདུག། ཨ་ལེ་ཨོ་རྫིག་བྱས་འདུག། Oh my gosh. ངའི་ལག་པ་ཆུང་ཆུང་འདི་ལ་ག་དུས་ནམ་གོང་ཅི་ཅི་ཡིན་པར་ད་ལམ་ཞིབ་ཆ་བར་ལྟ་དུས་ཧ་གོ་འདུག། ཨ་ལེ་འདི་ཡོད་རྫིག་པོ་འདུག། ཨ་མ་པང་གདན་གྱི་ཁང་པ་རྒྱག་ན་འགྲིག་ཤི་ད་དེར། གཡུ་མཚོ་སྟོན་ད། གཡུ་མཚོ་གི་རྒན་ལགས་ཆེད་དུ། རེད། གཡུ་མཚོ་རྒན་ལགས་ཆེད་དུ་འདི་ངའི་ས་གྲང་ལོ་ག་ཇ་རེད། ངར་ལྕགས། ར། སྟོན་ད། ཨ་ལེ་གཡུ་མཚོ་རྒན་ལགས་མིང་ག་རེ། Mr. Fontaine. Mr. Fontaine རེད་ས། རེད། Mr. Fontaine གི་གཡུ་མཚོ་ལག་ལྟ་གོ་རེད། རེད། ཨོ། སང་ཉིན་དམ་ཚིག་ལེན་ན་འགྲིག་རེད། གཡུ་མཚོ། པེ་ཤ་ཁྱོད་རང་སྤྲད་ཡིན་པས། དེ་ད་སྦ་ཁུག་གྲ་སྒྲིག་བྱེད་སོང་མོ། མོ་རང་ཁྱིམ་རྒྱུད་དང་། ཨ་ལེ་འགྲོ་སྤྲད་ཨ་འགྲོ། ཚེས་པ་5་ལ་དགོང་དག་ལ་མི་ཚ་ང་ཁོ་ལ་པོ་ཞིག་དགོས། ང་གཡུ་མཚོ། བི་ལིང་བྱེད་ད། 120། འོ་དེ་གཅིག་སྟོན་དང་པོ་ཡིན། ཡ། ཁྲིད་ད་ཁྲིད་ད། 120་ལ་ས་འདི་ལ་ག་ཚོད་ཁྲིད་འདུག། 500། ཨ་ནི་ཁྲིད། ལག་པ་ལ་ཡག་པོ་བྱིན་ཏེ་མིག་གི་ཕ། མོ་རང་ཡོད་ཨེག་སའི་ཊེཌ་རེད་ཞེས་སྐད་ལ་ཉན་ཡ། མ་རེད་མོ་ཁོ་མོ་རྒན་ལགས་འདི་འདི་གའུ་པེར། ཨ་ལེ། ཕི་རིཇ་མེག་ནེ་ཊི་ཡ་ལུང་པ་འདྲ་མི་འདྲ་ནས་ཀ་ལེག་བྱེད་དོ། ངས་སུ་ཅི་ཞིག་ན། མོ་ཚོས་ང་ལ་ཨི་ན་མ་ནི་ཡོད་རེད་ཟེར། ཨ་ལེ། སི་ད་ཁྱོད་མང་ར་ཁ་ཅིག་དེ་ཡིན་པ་ཚུ་མང་པོ་ར་ཟེར་རང་ལ། It's colorful. Colorful. ཀ་ལར་ཕུལ་འདུག་ལ་ཟེར། རྒྱ་གོ་མོ་ཀ་ལར་ཕུལ་འདུག་ཟེར། ཨོ། ཧི་མ་ལ་ཡ་ཇུ་ཝེལ་སི་རེད་ད། བཀྲ་ཤིས་བདེ་ལེགས། ཨ་མ། ཧི་མ་ལ་ཡའི་ཁ་ས། བདེ་སྒྲོན་ལགས་རེད་བ། བདེ་སྒྲོན་ལགས་ཟེར་བྱས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ མི་ལྟད་མོ་ལྟ་ཤི། ཨམ་ཅོག་ཁྲ་གཅིག་པོ་རུ་གོ་ནང་དུ་ག་འདྲ་སི་སེ་ཊི་རུ། མ་རེད་མ་རེད། སྐེ་ལ་ལྟ་ཡ་འདི་སི་ནི། ཨ་ནི་སི་ད། འོ་དེ་ག་ཚོད་རེད་དེ་ག་རེ་དེ། དེ་ལ་བས། དེ་1200་རེད། ཨ་ལེ། ཨ་ནི་དེ་འོ་དེ་གཅིག་འདུག་དེ་སེ་ཊི་ཨམ་ཅོག་ལྟ་ཡ་དང་། རེད། དེ་ཚོ་850་རེད། ག་དེ་གསུངས་པས། དེ་ལ་ཚོན་ཁྲ་ཁ་ཤས་ཅིག་ཡོད་ར། དེ་ཡོད་ནས་དེ་སྙིང་རྗེ་འདུག་ག་དེ་སྙིང་རྗེ། དེ་ཚོ་950་ཚིག་གོ་དང་ཚང་མ་དེ་སྙིང་རྗེ་མི་འདུག་མ་དེ་ལྟ་ན་འགྲིག་གོ། དེ་ལ་950་རེད། ས་ས་དེ་གཅིག་མ་རེད། འདི་གཅིག་ང་ཚོ་ཁྱེར་རོགས་ར། དེ་གཅིག་ཡོད་རེད། ཨ་ནི་ད་ལྟ་ཚིག་གོ་ཡོད། གསེར་དངོས་གནས་རེད། མ་རེད་མ་མ། ཨར་ཊི་ཕི་ཤལ་བྱེད་ཀྱི་འདི་ཀ་ལར་འགྲོ་མ་ཡིན་ནས་ཡ། འདི་ཁེ་པོ་རེད་ལ་ཡིན་ཆེན་པོ་རེད། ཁེ་པོ་རེད། འདི་ཨམ་ཅོག་ལྟ་ཡ་ཆེ་ཚིག་གོ་ཆེ་དེ་གི་གང་ཟག་མཉམ་དུ་རེད། དེ་ལ་1100། ཨ་ལས་འདི་ཚང་མ་ལ་1100་རོ། འདི་ཆ་ཚང་1100་རེད། འདི་ག་ཚོད་ས་ཚང་མ་ལ། འདི། 900་ག་ཚོད་ཞིག་ལ་སོང་བསམ་སྐ། 1200་ལ། འདི་ཁྱོད་རང་ལ་ཡག་པོ་ད། འདི་ལ་850། འདི་ལ་ཡ་ཚོན་ཁྲ་སྔོན་པོ་གཅིག་ཨ་ནི་དེ་ཟིང་གེ་གཅིག་དཀར་པོ་གཅིག་བྱས། འདི་འོ་དེ་ལྗང་གུ་ཞིག་དང་འོ་འདི་གཅིག་དེ་དང་མེ་གེ་འོ་ལྗང་གུ་ཞིག་དང་། ཉེ་ཆར་ཆང་ས་རྒྱག་མཁན་འདྲ་བོ་དེ་འདྲ་མི་འདུག་ཡོད་རེད། ད་ང་ཚོ་དེ་ཆང་ས་རྫུན་མ་རྒྱག་མཁན་ཚོ་དེ་འདྲའི་ཚིག་གོ་དེ་ཚོ་ཚང་མ་དང་དེ་ཚོ་ཚང་མ་དེ་ནས་ཡོང་དགོས། ཁྱོད་ཆང་ས་ག་དུས་རྒྱག་ཡིན། ང་དེ་འདྲ་ཞིག་ཉོས་ཡིན་པ། ལ་ཡོད། ང་རྒྱག་ས་ཡིན་ད་རྒན་ལགས། ད་ངས་སྤྲད་ཡོང་ད་རྒན་ལགས། དེ་ལ་950་རེད། ཡོད་ཚད་ག་འདི་འོ་དེ་ཡིན་ན། གང་ཞིག་ང་ད་ཧ་གོ་སོང་མ་རེད། ག་འདི་ཡིན། དེ་སྙིང་རྗེ་རེད་ད། ནས། ཡིན་ཡང་ད་གཉིས་ཆར་རྫུན་གྱི་ཚོན་ཁྲ་ཡ་དེ་ཅག་ལ་ཞེ་སྡང་དེ་གི་སུ་བྱེད་པོ་རྒྱལ་འགྲོ་ག་སིམ་པལ་དང་ཡང་ཚ་ཁ་ཁ་ལ་མང་པོ་མེད་ཡོད་ཅེས། ངས་རྒན་ལགས་ལ་མཚོན་ན་ངས་ཀྱི་དེ་ཏེས་སྙིང་རྗེ་མ་རེད། ང་འདི་ཚོན་ཁྲ་ཏེས་ག་རེ་རུ་མི་འདུག་མཐོང་ཐག་རིང་མོ་ནས་ཏེས་ཧ་རུ་ལེན་པ་ར། དེ་དེ་ཡང་སྙིང་རྗེ་བོ་ར་ཤོར་ད། དེ་ཌི་ཛའིན་དེ་སྙིང་རྗེ་མོ་འདུག་ཤོར་དེ་དཀྱིལ་མ་དེ་རྡོག་རྡོག་ཡོད་རྒྱུ་སུ་རེད་ཅེས། ཨ་ནི་གཞན་པ་ཡང་ཁ་ཤས་ཀྱིས་འདི་བྱེད་ཀྱི་རེད་ལ། སྐེ་ལྟ་ཡ་ཞིག་འདུག་བ། འདི་ལོགས་ཀ་ཉོས་གནང་གི་འདི་འདུག་བ། ཡང་ན་མིན་ན་འདི་ནས་དེ་ལ་ང་ཚོ་ཚོན་ཁྲ་ཁ་ཤས་ཤིག་ཡོད་རེད་ལ། འདིའི་མཉམ་དུ་སོ་སོའི་ཨམ་ཅོག་གྲ་སྒྲིག་བྱས། དེ་ལ་ང་ཚོ་མེ་ཆིང་ཆིང་ཕུལ་རེད། མ་རེད། འདི་གཅིག་གཅིག་གཅིག་རེད་ད། ཨ་འདྲ་འགྲོ་བྱེད། ཨོ་ལེ་ཨོ་འདི་གཅིག་ཉོས། འདི་གཅིག་ཉོས། སོ་སོ་འདི་ལ་དཔག་པའི་ཨམ་ཅོག་ཁྲ་དེ་ནས་བདམས་བྱས་ཁྱེར་འགྲོ་ཉོས། དཔེར་ན་འདུག་སེ་མཉམ་དུ་ག་ཞིག་གི་ཚོ་ད་ཡིན་ནའི་འདི་པ་ནི་ད་ལྟ་ང་ཚོ་ཉོས་མང་ཤོས་གཅིག་འདི་དང་ད་ལྟ་མུ་ཏིག་འདི་རེད། དེ་འདྲ་བོ་ཡིན་མིན་ན་ཚོན་ཁྲ་འདི་ཏེས་ལྗང་གུ་འདྲ་བོ་ཅིག་བྱས། ཡང་འདི་མཉམ་དུ་ལ་ཨམ་ཅོག་ཁྲ་དཀར་པོ་བྱས། ད་ལྟ་ལྗང་གུ་ང་ཚོ་ད་ལྟ་ཅིག་གསར་པ་ཞིག་སླེབས་ཏེ། དུ་ཚོད་འདྲ་བྱས་ནས་འཁྱེར་འདུག་སེ་ཊི་ལ། ཡང་འདི་འཁྱེར་ནས་འགྲོ། ཡང་དེ་ལ་དཀར་པོ་བྱས་ཏེ། འདི་བྱས་ནས་ཡང་སོ་སོ་གི་སེ་ཊི་འཁྱེར་རེད། ཡང་སྡིངས་ཆ་ནང་ལ་ཡིན་ན་ཏེས་མང་ང་ཡོད་ན་ཡག་པ་ད། དེ་འདྲ་ཡིན་ན་ནམ་རྒྱུན་ཆུ་བའི་སྒང་སྤང་པོ་རུ་འདུག་ག་ནི་འོ་འདྲ་འགྲོ། ཚོན་ཁྲ་ང་ཡང་སྤྱི་བཏང་ནས་འདི་མང་པོ་འདི་དགའ་སུ་དཀའ་ངལ་མ་རེད་ཡ། ཅེས་སིམ་པལ་འགྲོ་ད་ཡོད། ནི་ཡང་མུ་ཏིག་གཅིག་པོ་ལ་ཡང་འདི། ད་ཡང་སེ་ཊི་ནང་ལོགས་ལ་850་ལ་ཡང་འདི་བྱས་ཡོད། དེ་ལ་ཚོན་ཁྲ་ལྔ་ཙམ་ཞུས། 850་རེད། 850་རེད། སེ་ཊི་ལ། ཁྱེད་མ། དེ་ཚོ་ལ་ད་ལྟ་ཚོན་ཁྲ་དམར་པོ་ཅིག་བྱས། ནི་དེ་གཟིག་དེ་བྱས་དེ། རྫུས་དེ་ཅིག་བྱས། ཡང་ཚོན་ཁྲ་ལིང་བ་ཅིག་བྱས། ད་དེ་དཔེ་ཡག་པོ་འདུག་ད་གོང་དེ་ཚོ་ཞེ་དྲག་ཆེན་པོ་མེད་པ་བྱས་ར། ཚོན་ཁྲ་འགྲོ་གི་མ་འདི་གང་། ཨ་ལས་ད་དཔེ་ཡག་པོ། ད་སོ་སོ་ནམ་རྒྱུན་དོན་དུ་ད་ང་ཚོ་འདི་གང་ལ་བྱས་ནས་ད་ལྟ་གསར་པ་གསར་རྐྱང་བྱུང་མ་རེད་གི་ལ། འདི་འོད་མདངས་འདི་ཤུགས་ཆེ་ཡོད། གང་ཡིན་ཟེར་འགྱིག་ཤོག་ནང་བླུགས་བཞིན་དོན་དུ་འོད་དེ་ཡག་པ་དེ་འདུག་ཨ་ལས། ཡག་པོ་འདུག་ཨ་ནི། འདི་ལ་ལག་པ་དེ་ཡོད་རེད་དཀར་པོ་དེ། ཚིག་ལ་ད་དཔེར་ན་ང་ཚོ་ད་གསར་གསར་རྐྱང་དེའི་ནང་དེ་འོད་དེ་ཚོ་དཔེ་གཙང་གང་གང་ད། ཁྱད་མ་རེད་དེ་ཚོ་ནི། ད་ང་ཚོས་གལ་སྲིད་འདི་གཟིགས་པ་ཡིན་ན་སུ་གནང་བ་དང་ང་ཚོ་གི་ཕི་རེཤ་པིས་ཕུལ་ཡ་ཐབས་ཤེས་གནང་གི་ཡོད་དེ། ཨ་ལས། ད་དུང་ཚོ་འགྲོ་ཡིན་ན་ཐལ་ལ་ཅིག་ཁོ་མ་ཁོ་ཆུ་མ་ཤི་གཅིག་པ་གཅིག་རྐྱང་རེད། ད་དེ་ཁ་ས་དྲ་རྒྱ་ནང་ང་ཡོད་རེད་དེ། ཡོད་རེད་ཡོད་རེད། ད་ཨིན་སི་ཊ་གྷ་རམ་ནང་ཡོད་རེད། ཡོད་རེད་ཡོད་རེད། མིང་ནས་ངས་ཁོ་ཚོ་ཁ་ཤས་ཀྱི་ཅ་ལག་གཅིག་གཅིག་པོ་མངགས་འདུག་བ། ཁྱོད་ཚོ་ཚིག་གོ་གནང་ཞུ་འགྲོ་སོ་ཚིག་གོ་ཅིག་བཙོང་ན་ས་ངས་ད་ཁྱེད་རང་གྲོགས་པོ་གྲོགས་མོ་རེད་འདི་ཉེ་བོ་མི་འདུག་ཚོ་ཡང་མཉམ་དུ་ཁྱོད་ཚོ་མངགས་ན་ཡག་བ་ག་ཟེར་ཀུ་ལ་སོ་སོ་སྤྲད་འོར་བ། རེད་རེད། གཅིག་ཟེར་ལ། ང་ཚོ་ཅ་ལག་གོང་ཆེན་པོ་ཡོད་མ་ར། ཨ་ཧ། ནི་ཀུ་ལ་དེ་དཔེ་ཆེན་པོ། ཚིག་གོ་ལ་ད་280་མང་ཤོས་ལ་280་དངུལ་ཚིག་གོ་དེ་ཚོ་ལ་བ་དུ་ཤི་280་གཅིག་ལ་ཡང་ཀུ་ལ་250་སྤྲད་ན་ད་ལྟ་ལྷོ་ཕྱོགས་ཁག་མང་ཆེ་250་འགྲོ་འགྲོ་འདུག་བ། ཨ་ཧ། ཨ་ནི་དེ་ལས་ད་ཉེ་འཁོར་གྲོགས་པོ་རོམ་ཚང་མ་མངགས་བཞག་ན་ཁ་སང་ཨ་ཅག་ལགས་གཅིག་ལ་ཞུས་ནས་ཁོ་རང་དང་པོ་ཚིག་གོ་གཅིག་པོ་མངགས་རྒྱུ་བྱས། དེ་ནས་ད་སྒོར་མོ་3000་ཙམ་ཞིག་གི་ཅ་ལག་མངགས། གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ་བྱས། རེད། སྒོར་མོ་250་ཞིག་རེད། ཀུ་ལ་250་ར་དེ་ཡག་པོ་འདུག་གཞན་གཅིག་གཅིག་ལ་ཀུ་ལ་གོང་ཆེན་པོ་ཆེ་འདུག་ར། ཅ་ལག་ལས་ཀུ་ལ་གོང་ཆེ་ཆ་འདུག་ད། ཨོ་འདི་བྱས། རེད། ཨ་ལས་གལ་སྲིད་མངགས་པ་ཡིན་ན་ཨིན་སི་ཊ་གྷ་རམ་བརྒྱུད་ནས་འབྲེལ་བ་བྱས་རེད། རེད་རེད་རེད། ཨིན་སི་ཊ་གྷ་རམ་ནང་མིང་ག་བྲིས་ཡོད་རེད། གང་གང་དེ་ངའི་ཁ་པར་འདྲ་བཞག་བཞག་ཨ་ལས་ཨིན་སི་ཊ་གྷ་རམ་མིང་ད་ལྟ་ཧི་མ་ལ་ཡན། ཨོ་ཧི་མ་ལ་ཡན་ཇུ་ཝེལ་ལར་སི་རང་རེད། ཧི་མ་ལ་ཡན་ Jews ལ་ནས་ཨ་ནི་ལ་སི། ཁོང་ཚོ་མང་པོ་ཞིག་གིས་ད་ལྟ་དེ་གསུང་གི་འདུག་བ། དེ་ས་ཆ་དེ་ག་བ་ཡིན་མིན་ད་སྤྱི་བཏང་དུ་ཡུ་ཊུབ་མང་ཞིག་ནང་ལབ་ཡོད་དེ་ལས་ཡིན་ནའི་སྤྱི་བཏང་ཆུ་བཞི་སྒང་དྲུག་གི་ད་ལྟ་འོག་ལ་ཡ་ཨ་ནི་བེ་སི་གྷ་རའུན་ཌི་ལབ་འདུག་བ། འོ་དེའི་ནང་ལོགས་ལ་ཨ་ནི་ཧི་མ་ལ་ཡ་ཇུ་སི་ལབ་ རེད་རེད། ང་ཡང་ཁ་སང་འཁྲུགས་སོང་། ཁ་སང་གོང་དུ་སླེབས་ཡིན་པ། སྒང་ལ་ཧི་མ་ལ་ཡ་ལ་བྲིས་འདུག་ཨ། སྒང་ལ་ད་ལྟ་དེ་ཊིང་ཀར་བྱས་ཨ་ནི་བསྟན་འཛིན་བེག་བྱས་ཁོང་ཚོ་གི་རུ་ཁ་ཕྱོགས་དེ་ལ་འདུག་ཨ། དེ་སྒང་ཁོ་ར་ལ་ཊིང་ཀར་ཁ་ས་དེ་དེ་བྲིས་འདུག་ཨ། དེ་ཧི་མ་ལ་ཡ་ལ་ནི་ཁ་སང་གོང་དུ་སླེབས་སྒོ་རྒྱག་འདུག་ཨ། དེ་དུས་ཨ་ཅག་ལ་ན་ད་ལྟ་སྒོ་ཕྱེ་ཡོད་ལབ་སོང་ཨ། ད་རྒན་ལགས་མཉམ་དུ་ཕེབས་དེ་ཁ་ས་རྒན་ལགས་མཉམ་དུ་ཕེབས་ཡོད་ར། འོ་དེ་ག་མ་རེད་མི་ཚོ་ར། ཕྲུ་གུ་ཡོད་ཟེར་ར། ད་ལྟ་རྒན་ལགས་ཀྱི་ཏག་ཏག་རྒན་ལགས་མཉམ་དུ་སླེབས་ར་ང་། མར་ཁྲིད་སོང་ཡ། མར་རེད་རེད་བ། ཏག་ཏག་སྒོ་ཕྱེ་འདུག་ཡ། ཨོ་དེ་ཤེས་ད་རེས་ང་ཚོ་དེ་སླེབས་ནས་ཡང་སྒོ་རྒྱག་ཤེས་ན་འགྲོ་ཡ་རེད་ཡ། ཡོད་མ་རེད་ས་ཆ་ཅ་ལག་དེ། ཡིན་ནའི་རྒན་ལགས་རྒྱུས་ཡོད་རེད་ཡ་ཆ་ཚང་། ཨོ་རྒན་ལགས་ ངོ་ཤེས་ཀྱི་ཡོད་ས་ར། ཨོ་རེད་རེད། དེ་བྱས་ཙང་འདི་ལ་ཧི་མ་ལ་ཡ་ཇུ་སི་ལ་ནི་ད་ག་ཆུ་བཞི་སྒང་དྲུག་གི་ཐོག་ཁ་དེ་མ་རེད། འོག་དེ་མ་རེད། འོག་དེ་རེད་དོ། ད་དེ་ཧ་གོ་དོ། དེའི་འཁྲིས་ད་ག་རང་ལ་ཡ་ཕོ་ཊོ་བུ་ཐི་ཡོད་ར། ང་ཚོ་པར་རྒྱབ་ས་བྱས་ཕ་ནང་ངོ་དེ་སེན་མོ་བཟོ་ས། ང་ཚོ་ཁ་བྲོ་ད་ག་རང་ཕ་གིའི་སེན་མོ་བཟོ་ས་བདེ་ཆེན་ནེལ། ཨ་ལེ། ཨ་ནི་པར་རྒྱབ་ས་འདུག་ད་ཁོ་ཚོ་ལ། ཨོ་ཡོད་རེད། པར་རྒྱབ་ས་ཡོད། ཀོ་རི་ཡ་གི། ཨ་ལེ་ཨོ་ནི་རེད། ཨ་ལེ། ད་ད་ལྟ་ང་ཚོ་གི་བྱུ་རུ་ནང་ལ་མང་ཆེ་གི་ང་ཚོ་སེཊ་ཡོད་མ་རེད་ར། བྱུ་རུ་ནང་ལོགས་ལ་ད་ལྟ་ང་ཚོ་གི་བོད་ནང་དར་ཞིང་ཡོད་གི་ད་ཨ་མཆོག་ཁྲ་དེ་བྱས་ནས་ད་ཚོ་བྱུ་རུ་དེ་ཚོ་མཉམ་དུ་དེ་བྱས་ནས་ཁྱེར་རེད། དེ་ད་ལྟ་གསར་པ་སླེབས་ཀྱི་རེད། དེ་ལ་གོན་སྟངས་གཉིས་གོན་ཡ་རེད། འདུག་བྱས་ནས་ཡང་ཀྲུང་ཀྲུང་བྱས་གོན་ནས་འགྲིག་རེད། ཡང་ནམ་ནམ་རེ་གི་འདི་མ་སྟོན་བྱས་འདུག་ཕྱི་པོ་གོན་ནས་འགྲིག་རེད། ཅ་ཅ་གོན་ཡ་རེད། ད་ང་འདི་ཉོས་ཡོད་ཅི། འདི་ག་དེ་སྐོར་དེ་ཚུར་ད། འདི་ད་ག་རང་། ད་ག་རང་། ད་ག་རང་། ད་ལྟ་ཚི་གུ་ཡོད་རྒྱུ་གང་ལྟར། ཤོང་དང་། ཡང་ཁ་ཤས་ཀྱིས་ཏོག་ཙམ་ཆེ་དྲགས་ཡོད་ནའི་འདི་ཉི་མ་ང་རང་ཚོ་བོད་པའི་བཟོ་ལྟ་བཟོ་བྱས་ནང་ལོགས་ལ་སྐུད་པ་བསྒྲིལ་བྱས་དེ་ཕྱིན་པ། སྐུད་པ་དམར་པོ་ཅིག་ག་རེ་ལུགས་སྲོལ་ཅིག་ཡོད། ད་འདི་དཔེ་གཉིས་རེད། ཐོན་དུ་ཚི་གུ། ཚི་གུ་གཉིས་དེ་དཔེ་ཚ་ཡིན། དེ་ཨ་ནི་ཅིག་དང་། ད་ལྟ་རྫུས་ཀྱི་ནང་ལོགས་ཟེར་བའི་སྐད་ཆ་རེད་ད། ལག་པ་བུད་འགྲོ་ཡོད་ད། རྒན་ལགས་འཛུམ་ཞེ་དྲག་ཐེབས་མེད། ལག་པ་ཕོ་ས་ཕོ་ས་རེད་ད་ངའི། ཁོ་ག་སྙིང་རྗེ་ཞིག་འདུག་སྤུ་དེ་ཚོ་ཐེབས་ད་རྒན་ལགས་འཛུམ་ཟེར་ཐེབས། ང་དེ་འདྲ་ཡོད་མ་ད། བུ་མོ་ནང་བཞིན་དེ་འདྲ་ཚང་མ་ཀོ་ཡ་ད་ཅིག་ཡ་ཞི་ལ་ཞི་ལ་བྱིང་ཡ། ཨ་ཡ། ཁ་ཤས་ད་ནི་རང་རང་བཞིན་ཡོད་ན་སྙིང་རྗེ་མི་འདུག་ད། འདི་གོ་བ་དེ་ག་རེ་སྤྲད་དགོས་རེད་ཟེར་ན་རང་བཞིན་གྱི་སྙིང་རྗེ་མོ་ཡོད་ཟེར་བ་རེད། སྙིང་རྗེ་མོ་འདུག་ཨ་ནི། སྙིང་རྗེ་མོ་འདུག་ད་དངོས་གནས་ང་ནི་སྙིང་རྗེ་མོ་འདུག་ཉི་མ་ང་ཚོ་ནོར་བུ་གླིང་ག་ལ་བོད་ལ་ཡིན་ན་ནོར་བུ་གླིང་ག་ལ་ཞལ་འདོན་དང་འདྲ་ལྷ་མོ་འཁྲབ་མེད་གི། དེ་དུས་ཨ་ཅེ་ནང་སེ་ཟ་ཤི་མེད་གི། དེ་ན་ངས་དེ་ལ་ག་དུས་གདོང་པ་ཐོག་ནས་ང་ཚོ་མི་ཉི་མ་ལྷ་མོ་འཁྲབ་དུས་ཨ་ཅེ་ནང་སེ་འཁྲབ་ཉེ་ཞིག་དེ་གདོང་པ་དཔེ་དྲང་པོ་ཐོག་ནས། ང་ཚོ་ལ། ཨ་ཅེ་ནང་སེ་ལ་ཅི་ད་སར་ད་ད། གསར་འགོད་པ། ད་ལྟ་བར་དུ་ཨ་ཅེ་ནང་སེ་ལ་ཞིག་བྱེད་མཁན་ཡོད་མ་རེད། ཉི་མ་ཉི་མ་ལ་ད་ཤེས་ཚོད་ཡོད་ད་ར། ང་ཚོ་ཨ་ཅེ་ནང་སེ་ད་གྲོངས་དུས་སྐབས་སུ་ད་ང་ཚོ་ཕ་གི་རྒྱ་ནས་ཤི་འགྲོ་བའི་སྐབས་སུ་ལ་ར། སྨོན་ལམ་རྒྱག་ལས་བཞག་ད། བུ་མོ་ང་ནང་བཞིན་མཛེས་མ་ཡ་ད་མ་བྱུང་བ་ཤོད་ལ་ནི་ཡ། མ་ནི་བ་ཁོ་རང་ད་མཛེས་དྲགས་ནི་རྒྱལ་པོ་གི་དེ་ཆ་ས་དེ་མང་གཙོ་དཀྱིལ་མ་ལ་ཡ་ལམ་སང་ཁོ་ར་དེ་གནམ་ལ་འཕུར་སོང་ཟེར་ས་མེད། ས་ལ་འཛུལ་སོང་ཟེར་ས་མེད་ལ་ནི་ཡ་དེ་ལྟོས་རོ། ད་མདོར་བསྡུས་ན་ཁོང་གི་སྨོན་ལམ་དེ་འགྲུབ་མི་འདུག་ཨ། ཡང་བསྐྱར་ཅིག་སླེབས་དང་ཟེར་གི་ལ། ཞུ་སྐྱ་ས། ལུས་ཀྱི་ཡིན་ན་ངག་ཡིན་ན་ཡིད་ཀྱི་ཡིན་ན་སྤྲུལ་པ་གཅིག་ནི་སླེབས་ཤག་ཨ་ཅེ་ནང་སེ་འོ་ནས་ང་ཚོ་ཉི་མ་ཉི་མ་ཅི་ཅི་གོ་ཟེར་དེ་གོ་མྱོང་ཡོད་ཡ། ད་ཁྱོད་དེ་ག་འདི་ག་འདི་རེད། དེ་རེད་དེ་རེད། ད་ཉོ་ཚར་རེད་འདི། ཨ་ལེ་ཨ་ལེ་ཨོ། འདི་རེད་ད་གི་ལ། འདི་དེ་མཚམས་ནང་། རྒན་ལགས་དེ་འདྲ་སྐྱོན་གྱི་ཡོད་ནམ་རྒྱུན་དུ། འདི་ཨིན་སི་ཊ་ལ་འདི་རེད། ཨ་ལེ་ལོས་ལོས་ཨ་ལེ། ངའི་འདི་ཚང་མ་ཨིན་སི་ཊ་རེད། ཡུ་ཊུབ་ལ་ད་དཔེ་ཉུང་ཉུང་ཡིན། ཨོ། དེ་ཚོ་ག་ཀུན་ནས་ཞུ་བ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་གཞས་མ་གྲགས་ཅན་དེ་ར་བའི་སྲོལ་ཡིན། ཨ་ནི་དེ་རིང་ངས་བོད་པའི་ཚིག་ཁ་ཤས་ཤིག་ལབ་དགོས་འདུག་དེ་ཡིན་ན་ཡང་འདི་ཐ་སྙད་དེ་ཚོ་འཇུག་ས་གི་དོན་དག་ཆོད་རེད་པ། ཅ་ལག་འདི་ངའི་གཟུགས་པོ་སྒང་ལ་ཁྱོན་ནས་མ་འདྲེས་གི་འདུག་ར། དེ་འདྲ་ཡིན་ཙང་ད་ནི་འཁྲབ་སྟོན་གནང་མཁན་དེ་ར་བའི་སྲོལ་ལ་ཐུག་སོང་། དཔེ་ཡག་པོ་བྱུང་སོང་། ད་ལྟ་ང་ཚོའི་ནམ་རྒྱུན་གྱི་ད་རྒྱན་ཆ་གི་ནང་ལོགས་ལ་ཡོད་པ། རྒྱན་ཆ་གི་ནང་ལོགས་ནས་དང་ཤོས་འདི་ག་རེ་སྟོན་པ། དང་ཤོས་དེ་ཡང་དེ་ཡིན་ས་རེད། ང་ཚོ་འདུག་སེ་བལྟས་ཡོང་དུས་ཙམ་པ་ལ་ད་ ཨ་ནི་རྣ་བའི་སྒང་ལ་བཏགས་ཡ་འདི་ལ་ཁྱེད་རྣམ་པ་ཚོས་ག་རེ་གསུངས་གནང་གི་ཡོད་ན། ད་འདི་འདྲ་མ་ལུང་རྟགས་འདྲ་བོ་གང་མེད་པ་བྱས་ནས་འདི་འདྲ་རང་ཡིན་པ་ཡིན་ན། འདི་ལ་ག་རེ་ཟེར་གི་རེད་ཟེར་ན། རྣ་བ་སྒང་ལ་བཏགས་ཡ་ཡིན་པ་ཡིན་ཙང་འདི་ལ་ཡང་རྣ་རྒྱན་ཟེར་ནས་ལབ་ཀྱི་ཡོད་རེད། རྣ་རྒྱན་རེད་བ་རང་རེད་བ། ད་གལ་སྲིད་འདི་ལ་ཏོག་ཙམ་ཅིག་ལུང་རྟགས་བཟོ་འདྲ་བོ་ཏོག་ཙམ་ཅིག་ཡོད་པ་ཡིན་ན་འདི་རྣ་རྒྱན་བྱས་རེད་བ། ད་ལུང་རྟགས་འདྲ་བོ་ཏོག་ཙམ་ཡོད་པ་ཡིན་ན་རྣ་ལུང་། ལུང་འདི་ཅིག་ཏོག་ཙམ་གཡུག་དགོས་རེད་མ་གཏོགས་མ་གཡུག་ན་ལུང་ལ་ལབ་ཡ་ཡོད་མ་རེད་བ། ཅིག་ཡ་འཇུ་དེ་ངན་འགྲོ་ཅིག་དེ་ལ་ཡ་རྣ་ལུང་རྣ་རྒྱན་ཟེར་བྱས། ད་གཉིས་པ་དེ་ག་འདི་གལ་ཆེན་པོ་རེད། འོ་ཡ། ཡིན་ན་སྤྱི་ཡོངས་ཀྱི་སྐད་ཆ་བཤད་པ་ཡིན་ན་སྐེ་ལ་བཏགས་ཡ་གི་རྒྱན་ཆ་ཡིན་པ་ཡིན་ཙང་སྐེ་རྒྱན་ཟེར་ནས་ལབ་ན་ལས་སླ་ཤོས་རེད། ཡང་ཏོག་ཙམ་ཏོག་ཙམ་གི་ཨེ་ཌི་ཝན་སི་ནང་ལོགས་ལ་ཡ་ན་ལབ་པ་ཡིན་ན་སྐེ་ལ་ཡ་མགུལ་ཟེར་བ། མགུལ། མགུལ་ཡིན་པ་ཡིན་ཙང་མགུལ་ལ་བཏགས་ཡ་དེ་ལ་མགུལ་རྒྱན་ཟེར་ནས་ལབ་དགོས་རེད། དེ་ལ་སྐེ་རྒྱན། མགུལ་རྒྱན་དེ་བེད་སྤྱོད་བྱེད་ཀྱི་རེད། ད་དེ་ནི། འོ་ཡ། ད་འདི་ཡིན་ན་ལག་པ་ལ་བཏགས་ཡ་བཟོ་འདྲ་དེ་སལ་མན་འདི་ཚོ་ངས་ང་ཚོ་བལྟས་ན་འགྲིག་ས་དེ་གས་རེད་བ། སལ་མན་ཁཱན་གྱི་བཏགས་ཡ་བཟོ་འདྲ་དེ་འདྲས། ད་འདི་ལ་འདི་ད་ཨོ་ཙི་ཤེས་ཀྱི་ཡོད་ས་རེད། མི་མང་ཆེ་བ་གིས་འདི་འདི་འདྲས་ཀྱི་རིགས་ཀྱི་ཅིག་གོ་གོ་རིགས་བྱས་རྐང་པ་དང་ལག་པ་ལ་བཏགས་ཡ་གི་རིགས་དེ་གས་དེ་ལ་ཡིན་རྒྱུ་བྱས་ན་གདུ་བུ་གདུ་བུ་གདུ་བུ་ལབ་པ་རེད། གའུ་ད་ཞུ་དུ་བ་ཞུ་བུ་གདུ་བུ། ལག་པ་ལ་བཏགས་ཡ་གི་གདུ་བུ་དེ་ཡིན་པ་ཡིན་ཙང་འདི་ལ་ག་རེ་ཟེར་དགོས་རེད་ཟེར་ན་ལག་གདུབ་ཟེར་ནས་ལབ་ཀྱི་ཡོད་རེད། བྷི་རེ་སི་ལེཊ་ལ་ལག་གདུབ་ཟེར་ནས། ད་འདི་རྐང་པ་ལ་བཏགས་ཡ་དེ་འདི་ལ་ག་རེ་ལབ་ཡ་ཧ་གོ་ས་རེད་བ། ཧིན་དི་སྐད་ནང་ག་རེ་པ་ཡལ། པ་ཡལ་ལབ་རེད། པ་ཡལ། ཚག་ཚག་འོ་དེ་པ་ཡལ་འདི་རྐང་གདུབ། ལག་པ་ལ་བཏགས་ཡ་དེ་ལ་ལག་གདུབ་བྱས། དེ་ནི་ཨོ་ཆག་ཚ་རྒྱག་ཚ་ནང་དུ་རེད། ད་འདི་ཡིན་པ་ཡིན་ན་ད་ང་ཚོ་འདི་མང་ཆེ་གི་ཚིག་འདི་ཤེས་ཀྱི་ཡོད་རེད། ཡིན་ནའི་ད་ཆ་འདི་ད་ཏན་ཏན་ཕྱིན་ཡོད་མ་རེད། མང་ཆེ་ཤོས་ང་ཚོ་ཚིག་ལྐོག་ཚིག་ལྐོག་འདྲ་བོ་ཞིག་ལབ་ཤེས་ཀྱི་ཡོད་ཨ། ཡིན་རྒྱུ་དངོས་གནས་བྱས་ཡིན་ན་ཚིག་ལྐོག་མ་རེད། ཚིག་ཁེབས་རེད། ཚིག་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་དེ་རྐང་པའི་གི་ཚིག་དང་ལག་པ་གི་ཚིག་དེ་ལབ་པ་རེད། ཁེབས་ཟེར་དུས་ཙམ་པ་ལ་དེའི་ནང་ལ་བསྐོན་ཡ་དང་དེ་གང་བཞག་ཡ་དེ་ལ་ཡ་ཁེབས་ཟེར་ནས་ལབ་ཀྱི་ཡོད་དུས་དེ་ལ་ཡ་ཚིག་ཁེབས་ཟེར་བྱས་ནས་ལབ་ཀྱི་ཡོད་རེད། ཚིག་ཁེབས་བྱས། དེ་ནས་འདི་རེད་ཤག་འདི་ག་རེ་ཟེར་དགོས་རེད། ད་འདི་ག་རེ། འདི་ཕྱུ་པ་གྱོན་དུས་སྐབས་སུ་ལ་ང་ཚོ་པིན་ཁབ་སྒར་གྱི་ཡོད། ལགས་སོ། ད་འདི་ལ་ག་རེ་ཟེར་གྱི་ཡིན་ན་ངས་ཤེས་མ་སོང་། ཁབ་སེར་རེད། ཁ་ཤས་ཀྱིས་ནི་ཁབ་སེར་ཟེར་གྱི་ལ། ཁབ་སེར། ཨོ་ད་འདི་ཡག་པོ་འདུག་ཁབ་སེར་ཟེར། ཁ་ཤས་འདི་རྒྱ་གར་ལ་ག་ལ་ཡོད་ད་པིན་ཁབ། པིན་ཁབ་ལབ་རེད། པིན་ཁབ་འདྲ་ཅིག་ལབ་ཀྱི་འདུག་ཨ་ནི་ལྷ་ས་ལ་ད་ལྟ་བདེ་སྒྲོན་གྱིས་གསུང་ཡ་བྱས་པ་ཡིན་ན་ཁབ་སེར་འདི་ཡང་ལན་པོ་ཞུ་ཡོད་རེད། ཁབ་ཟེར་ཡ་དེ་རྫས་དེ་ཡོད་པ་བྱས་དེ་བཅུ་ཡ་བྱས་ཟེར་ཡ་བྱས་རེད་བ། མ་ཟེར་བྱས་ནས་ཁ་ཐུག་སྦྱར་ཡ་དེ་མ་རེད་བ། ཁོ་ཟེར་དགོས་ཀྱི་ཡོད་པ་ཡིན་ཙང་དེ་ལ་ཁབ་སེར་ཟེར་དགོས་རེད། ད་འདི་ཡག་པོ་འདུག་དཔེར་ན་འདི་ཚོ་ཅིག་ང་ཚོ་ལ་བེད་སྤྱོད་ཡོད་རེད། ད་མཚམས་མཚམས་སྟོད་འགག་ཡོད་རེད་བ། སྟོད་འགག་གྱོན་དུས་ཙམ་པ་ལ་ཨ་ནི་ཕ་བི་འགྲོ་འདུག་མཚམས་མཚམས་གྲོད་ཁོག་ཆེན་པོ་ཡོད་དུས་ཨ་ནི་འདི་ཚུར་དགའ་ཡ་འགྲོ་ཟེར་ཡག་པོ་ཡོད་རེད། དེ་ད་ག་རེ་ལྷག་སོང་ཟེར་ན། ད་འདི་དཀའ་ལས་ཁག་ཤོས་གཅིག་ལྷག་དེ་ཤེས་འདི། ད་འདི་ག་རེ་ཟེར། ང་ཚོ་ལ་ད་འདི་མི་ཚེ་ཁོ་རང་ལ་བེད་སྤྱོད་མེད་རྒྱུ་ཅིག་ཡོད་རེད། འདི་ག་རེ་ཟེར་འདི་ལབ་པ་ཡིན་ན་ག་རེ་ཟེར་མིང་། ང་ཚོ་ནམ་རྒྱུན་ཡིན་ན་སྐྲ་འཛིན་སྐྲ་འཛིན་ལབ་དེ་རེད། སྐྲ་འཛིན། ཚང་མ་ལ་སྐྲ་འཛིན་ལབ་རེད། ཁ་ཤས་ཨོ་ད་འདི་གང་ལ་སྐྲ་བཏགས་ཡ་འདི་ག་རེ་ཟེར་འདི། དེ་འདྲའི་རིགས་ལ་ཡང་སྐྲ་འཛིན་ལབ་རེད། ཨོ་འདི་ལ་ཡང་སྐྲ་འཛིན་ཟེར་གྱི་འདུག་ཨ། འདི་ལ་ཡང་སྐྲ་འཛིན་སྐྲ་འཛིན་སྐྲ་འཛིན། ཁ་ཤས་ཀྱིས་སྐྲ་བིང་ཟེར་འདུག་ཁ་ཤས་ཀྱིས་སྐྲ་བིང་། ཁ་ཤས་ཀྱིས་སྐྲ་འཛིན། སྐྲ་བིང་ཟེར་བྲིས་དུས་ད་ཆ་ག་འདྲ་བྲིས་པ་ཡིན་མིན་ཤེས་མ་སོང་། གང་ལྟར་འདི་ལ་ཡང་ཁ་ཤས་ཀྱིས་སྐྲ་འཛིན་ཟེར་གྱི་འདུག་ཁ་ཤས་ཀྱིས་སྐྲ་བིང་ཟེར་གྱི་འདུག་འདི་ང་ཚོས་ཤེས་མ་སོང་། ཨ་ནི་ཁྱེད་རྣམ་པ་ཚོས་ཤེས་མཁན་ཡོད་པ་ཡིན་ན་འདི་ལ་ཐ་སྙད་འདི་ད་ཡང་ཐ་སྙད་འདི་གི་དག་ཆ་དང་བཅས་པ་ཡག་པོ་ཅིག་ཤེས་མཁན་ཡོད་ན་ཨ་ནི་ཁྱེད་རྣམས་ལ་གསུངས་གནང་དང་ར། ལགས་སེ། ད་ང་ཚོ་དེ་རིང་མན་ཇུ་ཏི་ལ་གི་ཧི་མ་ལ་ཡ་ཇུ་ཝེལ་ཟེར་ནས་ད་ཅི་ཧི་མ་ལ་ཡའི་རྒྱན་ཆའི་ཚོང་ཁང་ནང་སླེབས་ཡོད་ལ། འོ་དེ་ཡང་ཨ་ནི་ཁྱེད་རྣམ་པ་ཚོས་གཟིགས་པ་ཡིན་ན་ང་འདི་ཤེས་ཀྱི་མེད་ད། འདི་ཁོ་ཚོ་གི་གོང་ཡག་པོ་ཞུ་རེད་ཟེར་གི། ཨ་ནི་དེའི་སྒང་ལ་དེ་གི་དམིགས་ཡུལ་དེ་དམིགས་ཡུལ་ཡག་པོ་ཞུ་ཅིག་རེད་ཟེར་གི་གོ་བྱུང་། དེ་གི་པེ་ཤག་དེ་ཚོ་འགྲོ་སོང་བཏང་ས་དེ་ཚོ་དོན་དག་དགེ་བའི་བྱ་བ་ལ་ཡག་པོ་ལ་བཏང་དགོས་རེད་ཟེར་ཡ་ཅིག་གོ་བྱུང་། དེ་ཡིན་ཙང་ཨ་ནི་རྒྱབ་སྐྱོར་གནང་ཐུབ་ན་ཡག་པོ་ཡོད་ས་རེད་བསམ་གི་འདུག་མ་རེད་པས། རེད་རེད། ལགས་སེ། ཐུགས་རྗེ་གནང་། ལས་ཀ་འདི་གྲུབ་སོང་མ་རེད། ཨ་ཅག་ཡི་བི་ཌིའོ་ཞིག་བྱེད་ཀྱི། ཨེས་ཀ་དམ་ཉོ་ང་འདི་ཐུགས་རྗེ་གནང་ལན་པ། ཨ་ཅག་ཐུགས་རྗེ་གནང་། དྲན་རྟེན། ལགས་སོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་གི་ཅ་ལག་ཉོ་རྒྱུ་དང་མི་ལ་རྔན་པ་སྤྲད་པ་ཡིན་ནའི་ཡང་ང་རང་ཚོའི་སྲོལ་རྒྱུན་དང་འབྲེལ་བ་ཡོད་རྒྱུ། དེ་ནས་རྒན་ལགས་འདྲ་བོ་ཡིན་ན་ག་དུས་ནས་གསུང་གནང་གོ། སྤུ་གུ་ཡ་རྔན་པ་སྤྲད་དུས་དེབ་སྤྲོད་ཨ། ཡོད་སྐད་ཡིག་དང་འབྲེལ་བ་ཡོད་རྒྱུ་སྤྲད་ཨ། ད་ནང་བཞིན་ཡང་ང་རང་ཚོས་ཅིག་དེ་འདྲའི་ཉོ་དགོས་དུས་ཙམ་པ་ཡང་ང་རང་ཚོས་ཅིག་ཡང་ང་རང་ཚོ་གི་སྲོལ་རྒྱུན་དང་འབྲེལ་བ་ཡོད་རྒྱུ་ཅ་ལག་འདྲ་རུ་ཉོས་ནང་ཁ་ཤས་དོ་སྣང་བྱས་པ་ཁོང་ཡག་པོ་ཞུ་ར་ར་གི། ཁ་ཤས་ཀྱིས་སྒོར་གཞས་གཅིག་པོ་ཆེད་དུ་མ་གཏོགས་ནམ་རྒྱུན་ནས་སོ་སོ་དོ་སྣང་བྱས། དཔེར་ན་ཕྱི་རྒྱལ་ནས་ཡོང་མཁན་རེད་པ་ཞིག་ཡང་འཛུལ་པ་དང་། དངོས་གནས་དེ་འདྲ་གསུང་གི་འདུག་འདི་མཐོང་བ་རང་ང་སེམས་པ་དཔེ་སྐྱིད་པོ་འདུག་ཟེར། ང་ཚོ་བོད་པའི་ཅིག་འབྱོར་ཡོད་མཁན་མཐོང་བ་རང་སེམས་པ་སྐྱིད་པོ་འདུག་གསུང་གི་འདུག་དངོས་གནས། དེ་ནས་ནི་རྒན་ལགས་ཀྱིས་དུས་ཚོད་བཏང་གནང་། རྒན་ལགས་ཀྱིས་ལྷན་ལ། གསུང་ཁྱེར་བ།